ཁེ། ཚང་མ་གུཌ་མོར་ནིང་། དེ་འདི་ད་ང་ཚོ་དེ་རིང་ཉི་མ་གསུམ་པ་རེད། ཉི་མ་གསུམ་པ། ཨ་ནི་ད་དགོང་དག་ང་ཚོ་པུར་ནེ་ལ་བསྡད་ས་ཁང་པ་དེ་རེད། ཨ་ནི་གེསི་ཧའུ་སི་དེ། ཁྱེད་ཚོ་རྗེས་མ་ཕུག་ཐོག་དགོན་པ་མཇལ་ལེ་ཡིན་ན་དེ་ནི་པུར་ནེ་ལ་བསྡད་དགོས་བསམ་ན། འདི་The Grand Purne Camp ལབ་ནས་འདུག་ང་ཚོ་འདི་ག་རེ་ཌོར་མི་ཊོ་རི་གི་ནང་ཚང་མ་མཉམ་དུ་བསྡད་ར། ཝན་ཌོ་བསྡད་འདུག་ཕོན་ནམ་བར་བསྡད་འདུག་ནི། བསྡད་ས་ཡག་པོ་འདུག་བྷི་རེག་ཕ་སི་དང་དེ་གཉིས་ཀ་ཨིན་ཀླུ་ཌི་རེད་ཤག་འདི་གང་དེ། ད་ང་ཚོ་ཕར་པ་ཏུམ་ཐོན་འགྲོ་རེད་ད། ཚང་མ་རེ་ཌི་བྱེད་དེ་ཤི། ཅ་ལག་ང་ཚོ་བསྡམས་ཚར། པུ་ནེ་ནས་པ་ཏུམ་ལ་ཐོན་འགྲོ་རེད། ཨེ་ནས་ད་ལྟ་ཁོ་ཚོ་གི་ལམ་ཁ་དཔེ་ཡག་པོ་བཟོས་ཤག་དེ་མ་དེ་འདི་སེ་ལ་དབང་ཆ་ཤ་ཤ་ཀྱང་ཞིག་དང་བོད་རྒྱ་མ་བསམ་ས། ཨེ་ནས་འདི། ཨོ་ཁོ་ཚོ་རྒྱ་གི་སླེབས་ཤག་ཐང་ག་ཆེན་པོ་ཞིག་རེད། ཐང་ག་ཆེན་པོ་གླིང་ཆེན་པོ་ཞིག་རེད། ད་ནི་ས་ཆ་གཉིས་བྱུང་བས་དོ། ཨོ་དེ། ཨེ་འདི་ཉི་མ་ཨ་ཞང་དང་ཨ་ཕ་ང་ཚོ་དེ་མ་ཐུག་ལ་མ་ཚེ། ཨོ། ཇོ་བོ་གི་མ་ཚོ་ཚོགས་སུ། ཨོ་དེ་ཚོ་ང་ཚོ་དེ་ཕ་ཆོས་ནས་ཚུར་སླེབས་ར། ཨོ། ཕུ་ཐོག་པ་དེ་གཉིས་ཡར་འབྱོར་ནོར་ནས་འདི་ལ་ང་ཨོ། ཡ་དཔེ་སྡུག་ཅག་འདུག་དེ་ཡ་གང་ཚོ་གོང་མ་ཡོད་འདུག་ར། ཨ་རེ་ག་པ་ཡ་གང་སུ་ཁྱི་རེད། ཨོ། དེ་ནི་གོང་མ་གི་ནི་དཔེ་མང་པོ་འབྱོར་རེད། དེ་ན་ད་བོད་དོ། ཨོ་ཧོ། ཁ་རེ་དང་པོ་ཅོ་ཅོ་དེ་གི་ཡང་མ་ཀྱི་མ་ལ་ཆུ་དེ། ཨོ་དེ་ཝ་ཊར་ཕ་སིང་དེ། ཞོགས་པ་དེ་ན་ཡག་ག་ཡོད་རེད་ས། དགོང་དག་ལ་ནི་གངས་དེ་ཚོ་བཞུར། ཞོགས་པ་དེ་ཚོ་ནི་ཁ་ས་ལ་ནི་མང་བཞུར་ཞིག་ཡིན་ཞིག་དེ། སྐྱེས་པ་བུ་དུ་ལི་ལ་ས། ཨོ་སྐྱེས་པ་ས་སི་དེ་དུ་ས། ངོ་དེ་ང་ཚོ་ས་ཡོད། ཨོ་ཐོན་རེད། ང་ཚོ་ནི་ཚིག་ལ་ཤ་རེད་ཡ། དེ་ད་དེ་རིང་མ་རང་པ་ཟས་ཤིང་པ་རེད་ཤག་ཡིན་ན་ཀོ་སིག་ཤིག་ཨོ། ད་དེ་འདི་གང་ཚོ་དེ་ལ་ཞིག་ལ་རེད་དོ། དེ་ལ་ཧྲོ་ཧྲོ་ཞིག་འདུག་འདུག་ཆུ་ཤ་ནི་ཅི་རྒྱབ་རྒྱབ་ཤ་ནོ་ད། འོ་དེ་ཏི་ཡིས་ད་ཐུ་ལ་ད་ཁེ་མི་འདུག་གལ་སྲིད་འདི་ཟླ་བ་འདི་ཐེ་ལ་འདི་གང་ལ་གྱེན་ལ་ཟ་ཡོད་ན་ར་ད། དེ་ཉ་ད་དེ་ཇོ་སུ། ག་རེ་ཡིན། ད་ནི་ག་རེ་ཞིག་འདུག་ད་ཁོ་ཚོ་ད་ཐེ་ལ་ལ་འགྱུར་ད། དེ་ཅི་ཡོད་ཤི་ན་ད་ཉི་མ། ད་ད་འོ་སོ། ད་ང་ཚོ་ཏིས་གོ་ཡི་གོ་ཡི་བྱེད་དེ་ཡོད། དེ་སླེབས་དེ་ཤི་ད་བུལ་ཌོ་ཛར་གྱི་འདི་བཟོས་དོ། ཧོ་ཧོ། དེ་བཟོས་དོ། ད་འདིའི་སྒང་ལ་ནི་ཁོང་ཚོས་ཨ་ལི་ག་ད་བཏིང་གི་ར། ཨ་ལམ་ཁ་ཡག་པོ་ཆགས་རེད་ཟེར་རེད། ཕ་དུ་ན་ཕ་ལམ་ཁ་ཡག་པོ་བཟོས་ས་ད། ཕ་ཚོ་ལམ་ཁ་ཡག་པོ་བཟོས་ས་འདུག་ཁོང་ཚོའི་ལམ་ཁ་ཡག་ག་ཡོད་ཤག་ར་ཤག་ཨོ། ར། ཨོ། ད་ག་མ་ཁོང་ཚོའི་ལམ་ཁ་ཡག་ག་འདུག་ང་དེ་ནས་ཐེ་ས་རེད་སོང་ཟེར་ཚེ་མ། ཆུ་བ། ལེགས་མི་འདུག་ཨ་ཅེ། ཨའུ་ཚུ་རུ་མཱ་སི་ཀ་ཚོ་སྐྱོག་དེ། མཱ་སི་ཀ་ཚོ་སྐྱོག་དེ། མཱ་སི་སྐྱོག་དེ་མཱ་སི། དེ་མཱ་སི་ད་སི་མཱ་སི་ད་ཨ་མ་དེ་སི་ཀོ་ན་ཡོད་ར་ཁོ་ཛུན་དི་ནོང་ན་པར་ཡོད་ར་དེ་དེ་ར་དེ་དེ་དེ་མ། Water crossing. Water crossing. Wow. That's a good person. ད་ང་ཚོ་ལམ་ཁ་ཡག་སླེབས་སོང་། ཆུ་གི། རྐུབ་ན་ས། Oh my god. རྐུབ་ན་སེ། རྐང་སྟེ་རྐང་པ་ན་པུས་མོ་ན་སེ། རྐུབ་སུ་གའི་ཤུར་བཞིན་ན། ཨོ་ཁེ། ད་ལམ་ཁ་ཡག་པོ་སླེབས་སོང་། ནི། ཡིན་ཅུང་འདུག་འདུག་ཡིན་ཅུང་། མི་འདྲ། འདབ་ཚ་བཏང་མ་དང་ཁེ་ཡོད་མ་རེད། ད་ཁེ་ལ་ཡོད་འདུག་ཡ། རྗེས་ནས་རྗེས་ནས། པ་ཏུམ་ལས་ཚེ་ར། སའི་ཆུ་བོ། ཡ། ཁྱོད་ཐེ་ཡང་ཆ་ཤ་ཚང་མ། ཐེ་ལ་ཐེ་ཀྱང་། ཨོ། ཀེ་པ་ཏོག་འདི་མ་རང་ལས་ཅོ། ལས་ལས་དེ་ན་ཚུ་གི་རུ་ཆེ་སི། ཁེ། འདི་བར་སྟོན་དགོན་པ་རེད་ཤག་ས་ཏ་སྙིང་རྗེ་མོ་ཞིག་ཨོ། ས་ཏ་སྙིང་རྗེ་མོ་ཞིག་ཚང་མ་འདི་ལ་དགོན་པ་མཇལ་ཡ་འགྲོ་རེད། ད་ར་པང་ཆུ་དེ་ནི་དགོན་པ་དེ། Gate, main gate. འདི་འདྲ་ཞིག་འདུག་ཨ་ནི་ད་དགོན་པ་ནང་དུ་འདུག་ཆུ། མེན་སྒོ་ནང་ལ་བཟོས། འདི་བས་འགྲོ་ཉི་མ་འདུག་ཨ་ལེ། ཆན་བེ་གི། འདི་དགོན་པ་ལ་ཡོད་ཁྱི་ངར་མ་ཞིག་འདུག་ད། ལྕགས་ཐག་རིང་པོ་བཏགས་ཤག་འདི་སའིཌ་ནས་བཟང་ལས་རེད་ཤག་འདི། སོ་རྒྱ་སར་ད་ཕ་ཡི་ལས་ཅིག་འདུག་ཨིན་སའིཌ་ནས་རེད་ཐང་ཚང་མ། འདི། ཟ་མ་སོང་། ཟ་མ་སོང་། སྙན་གྲགས་ཀྱི་གྲོགས་པོ་ཚོས་ཐབས་ཤེས་བཟང་པོ་ཞིག་བྱས་སོང་། ཡིན་ནའི་བཟོད་དུ་མ་སོང་། བྱུང་མ་སོང་། ཨོ། ཨ་ཡིན་ན་སྐུ་ཉིད་ཆང་མི་འདུག་དེ་ཞི་བདེ་སར་འགྲོ། ཨོ། ང་གཉིས་ཡོད་དུ་ཡོད། མར་མ་ཁྱེད་རང་གཉིས་ཆང་མི་འདུག་དགོན་པ་ནས་ཐོན་ས་རེད། ད་དགོན་པ་སོ་ཐོན་རེད། ཆུ་རྒྱུན་ཡང་རྐང་ཤེད་དེ་ཤག་མ་སོ། ཨ་ནོ། ཇག་པ་ནི་མ་བཏོན། ང་རང་སེམས་ཁམས་བྱུང་། ཇེ་ཀེ་ཊི་པིན་དང་བྱས་སོང་ཤི། ད་ཝ་ཊར་ཀྲོ་སིང་ཟེར་ལབ། དེ་གི་རིང་ལས་ད་ག་ཚོད་ཡིན་མིན་ཁྱེད་ཤེས་ཀྱི་མི་འདུག་ཡ། འདི་ལ་སེམས་ཡོད་ཚོད་རྒྱུ་དེ་ངས་བར་བར་རེད་ཀྱང་། འགྲོ་ལ་ཟེར། ཨོ་སི་འདུག་ར། ང་ཡུ་ཁོ་པ་གི་ཧ་ལ་མ་འགྲོ་ཡི་ལེ། Oh shit. ང་ཡུ་དེ་མ་འགྲོ་དེ། ཕ་ཡུ་གཏིང་རིང་པོ་འདུག་ན་ཡ་ས་རྣམ་པ་ཚོ་ཚོ། ད། དེ་རིང་མ་འགྲོ། ཡ་ད་ཤི་གི་ང་ཡུ་ལ་རའིཌ་ར་སོ། ད་ཤ་ཁོ་ཚོ་གང་ཅི་ནི་ཧ་མི་ཤེས། ཤི་གི་ང་ཚོ་རའིཌ་ཡག་པོ་ར་སོ། Wow, Shiki, how do you feel? I feel so good. I wanna swim in this water. Hey, good, that's crazy. Okay, there. Wow. Thank you. Thank you. धन्यवाद. Thank you. ཡ་ང་ཚོ་ཨ་ཤང་བེས་དེ་འཇོག་གོ། ཨ་མ་ཨ་མ་རྐང་པ། Okay, nice. ཨ་སུ་ནུ། ཨ་སུ་ནུ་རྐང་པ། ཨོ་དེ་ནམ་པ་ཆགས་སོ། ནམ་པ་ཆགས་སོ། Oh, my bad. Slow down, man. Slow down. There you go. Gotta slow down. Oh, ནམ་པ་ཆགས་སོ། ཧ་བུ་ཐུན་གྱི་རོ། Nice. Nice, nice. Nice, nice. ག་རི་ཀི་མ་འདི་དེམ་རེ་དེམ་རེ་ཞིག་དེ་ཞི་པ་ཅི་ཚང་མ་ཐར་སི་ར་སི་ནུ་ཧང་གོ་ཏིས་ནམ་པ་ཆགས་སོ། ཨ་ནི། ད་གི་ག་རི་ད་གི་དེར་བི་རི་ག་ས་ས་བི་རི་ག་ས་ནི་ཁོ་ག་ད་ཤེས་དེ་འདུག་ས། ཨ་ཤ་ཡི་ག་རི་ཡུན་ནི་གང་ས་ཆགས་དུ་ལས་མེད། ཨ་ཅག་གི་ག་རི་ཤོ་སོ་དེ་འདྲ། ཨོ། ཞང་སོ་པི་ཏོ་ག་ས་ང་ཚོ་བྱེད་ན། ཨོ་དེ་དེ་དེ་ཆགས་ཤག་ཨ་ལེ། འདི་ཆོ་ག་རེད། བ་དུང་ལས་སོ། ཨོ་དེ་ག་རེ་བ་དང་དགོན་པ། ཨ་འདི། མཚམས་པོ། ཨེ་ལ་སྐུ་བཞེངས་འདུག་ཨོ་ཁེ། ང་ཚོ་རུམ་སེ་གཟུགས་པོ་འཁྲུད། གཙང་མ་གཙང་མ་བྱས་ནས། ཉི་མ་གཉིས་པ་དེ་ཉི་མ་གསུམ་པ་ར་དེ་རིང་ཉི་མ་གསུམ་པ་དེ་ཚང་ཕྱིན་ནས་གཟུགས་པོ་འཁྲུད་རེད། ཅོ་ཅོ་ཉེ་རེ་ལ་དེ་དུས་ཀྱི་གཟུགས་པོ་འཁྲུད་ལ་ལ་སོ་ཉི་མ་དང་པོ་དེ་ལོག་ནོ། སོ་ཡ། ཨ་ནི་སྐྲ་ང་ཚོ་དེ་རེ་དེ་རེ་ཆ་དེ་ཡི་རེད་སྐྲ་དེ་ཚོ་ཟངས་མ་སུ་འཁྲུད། ཞག་སི་ཡ་ཞུ་ན་མ་ལག་པ་ང་ཚོ་སྐམ་པོ་སྐམ་པོ་ཆགས་ཡི་འདུག་ཁ་ལ་ང་ཚོ་སྐམ་པོ་སྐམ་པོ་ཆགས་ཡི་འདུག་གངས་གངས་ཤིག་འདུག་འོ་དེ་གངས་དེ་ཡོད་ཅེས་བཞུར་གྱི་མ་རེད་ལ། གངས་གངས་དེ་ལྟོས་དང་། འདི་གངས་གངས་འདི་ཅེས་བཞུར་གྱི་མ་རེད་ས། ཨ་ཅག་དབྱར་ཁ་ལ་བཞུར་གྱི་མ་རེད་ས། གང་མ་ཡིན་བཞུར་བཞུར། ཨ་ཧ། ཨོ་དེ་རེད་དེ། པ་ཏུང་། बाजार कहाँ पे है जी? इस तरह बाजार कहाँ पे? བ་ཛར་པུ་ར་གཏོར་བཤིག་བཏང་བཞིན་འདུག་ས། ཁོང་ཚོ་ཅིག་བཟོས་ཡིན་རོ། करशा गुम्पा है, इधर तोंगदे गुम्पा है, फिर यहाँ से Crispy chicken fry. सांगला गुम्पा है। ད་ཨ་ཅག་ལགས་འདི་ལམ་ཁ་ཁ་མ་འགྲོ་རེད་ལ་ཡོད་ད། འབྲུག་འགྲོ་ཤི་འདི་ད། हाँ, 8 किलोमीटर। यहाँ से ये शिला ཅིག་ཅིག་ཟ་མི་འདུག་ཟ་མང་འགྲོ། वो तो नजदीक है। ཁྱོད་ཟ་ན་མ་ཡ། French. ཨ་ར་French fry འདུག་ལེ། हाँ, गुरु रिनपोछे का ये। ལ། बकरी का। ལེ་ལ། यक्ष नहीं। यक्ष तो हमारा ये सर्दी में होता है, अभी नहीं होता। ཨ་ཞང་ཅི་ཅོ། ཨ་ཞང་། ཨ་ཞང་ཉོབ་ཅིག་གེ་ནི་མ་ཤི། ཤ་བ་ལེ། पाँच आदमी साथ, दो आदमी साथ। ཀེ་ཆུ་གི་གི་ཀེ་མོ་མོ་ཀེ་ང་ཚོ་ས་ཞིག་दो आदमी तो रूम है, पांच आदमी तो नीचे एक रूम है हमारा, जो हम बैठते हैं ना, उसी में མོ་ཉན་ཅི་ཟེར་དེ་ལེ། एक दो बेड लगा के है, खाली भी एक्स्ट्रा बेड देगा, बड़ा वाला है अभी ना, देख लो। हम लोग बैठेगा तो फिर ये तो देखो, हम लिखता है ना, उसी में चेक कर सकते हैं। किसी को दो आदमी को 1800 रुपए ले। ལག་པ་བཅུ་བཞི་ཕུར་ད་ཡ། ཨོ་ཁེ་ཨོ་ཁེ་མ་ད། इतना करता है ना, फिर क्या करेगा अभी? ऐसा करते हैं, फिर क्या करें? ऐसे नहीं, हम लोग स्टूडेंट है ना, इसलिए बोलते हैं। नहीं, कोई बात नहीं, ये आप लोग बैठेगा तो ལག་པ་བཅུ་བཞི། ये वाला है ना। कौन? बड़ा वाला। ये अंदर बड़ा वाला है। छोटा वाला है। ཨོ་ཁེ། तुम छोटा वाला है। बस सब जैसे नहीं। इंडिया में हमारा सब हाँ, 25 किलोमीटर आगे जाना पड़ेगा, फिर में फ्री में देगा। 25 किलोमीटर आ जाएगा। कल हम करगिल जाना है, वहीं से तो जाना है। मटन हमारे यहाँ है। हाँ, थोड़ा थोड़ा दे दो, फिर हम धीरे धीरे। ཨ་མ་དམ་ས་སྐད་བཏང་ཡིན་པས། ཉིན་ད་དམ་ས་སྐད་བཏང་ཡ་རེད་ས་མ། फिर लिखते जाओ। ཨོ་ཆུ་གི་ཉོ་ཤི། གི་མོ་ཡི་ཤུ་ཐུ། པ་ཏུམ་ལེ་ར་ཡའི་ག་ཤི། ཁ་ལག་ཟ་ཡ་ར་ར་འོ་དེ་ཡིན་ཟེར། ཁ་ལག་ང་ཡ་ར་འོ་དེ་ཡིན་ཟེར་ད་དེ་ཡའི་ག་ཤི་ས་ནི་གི་མོ་ཤུ་དེ་ཤི། ཨེ་མ་ཊན་ཀ་རི་ང་ཡིན་པས། མ་ཊན་ཀ་རི་ང་མི་ང་བ། लोग बोलता है, लोग बोलता है। या तो नहीं, वो है, ऐसे जब तक बाप नहीं है, मैं, बस, बेटा, ཡག་ཡིན་པོ་འགྲོ། ཉིན་ད། मिर्ची में कौन सा माल डालता है? माल डालते हैं। देखो, मिल्क टी बोला, मिल्क टी में, मैंने मिल्क टी नहीं बोला, मिल्क टी का कौन सा मार देगा बोला, मिल्क टी में मार थोड़ी है। ये लोकल चाय चाहिए। लोकल चाय क्या है इसमें? आप बोला ना, याक का मार। याक, अम्मा ने बोला, मैंने नहीं बोला। मैंने बोला ना, याक नहीं है तो मार कैसे आएगा? ཨོ་ད་དེ་ང་ཚོ་སྦག་སྦག་འཁྲུ་བ་སླེབས་ཡིན། སྦག་སྦག་འཁྲུ་བ། ཨོ་དེ། ང་ཚང་སྦག་སྦག་འཁྲུ་བ་སླེབས། ཨ་ནི་དེ་ཚེ་ནང་ཐང་ཆེན་ཉེ་རེད་ཤག་སྦག་སྦག་གཉིས་བཀྲུས་ས་རེད་དེ། སུ་པར་མི་ཅོར་དང་ཀ་ལ་སིག་ཕེ་བི་བཀྲུས་ས་རེད། ད་དེ་འདི་གཅིག་བཅོས་ལ་ཡོད། བིའུ་འདི་བིའུ་འདི། ད་དེ་ང་ཚོ་སླེབས་སོང་། དང་པོ་ང་ཚོ་དགོན་པ་མཇལ་ཁ་འགྲོ་ཡ་རེད། དགོན་པ་མཇལ་ཁ་ཞུ། དེ་རིང་ང་ཚོ་ལེག་དེ་ལ་འགྲོ། ས་ནི་དགོན་པ། ས་ནི་དགོན་པ། Sorry། ད་དེ་ཕྱི་ལོགས་ནས་དེ་འདྲ་རོ་ཞིག་འདུག་ང་ཚོ་ཤང་གི་ཁྲིད་རེད་ད། གནས་སྐོར་ཅིག་འགྲོ། འདི་ནང་ལོགས་ཅིག་ཟེར་དེ་ཞིག་དགོན་པ་ལ་ས་ཁོག་པ། ཨོ་དེ་རེད། ང་ཚོ་དགོན་པ་ག་འགྲོ་ན་ཅིག་ཟེར་ཡོད་དེ་ལ་ས། Anyways, དེ་དགོན་པ་ཕྱི་རོལ་ནས་ཅིག་ང་ཚོ་དགོན་པ་ག་འགྲོ་དེ་ན་ཡ་བཟོ་བཅོས་ཁྱེར་ཏེ་བྱས་དེ་ལ། ང་ཚོ་དགོན་པ་ནང་ལོགས་ལ་འགྲོ། དགོན་པ་ནང་ལོགས་ལ་འགྲོ། ལ། དེ་འདྲ་རེད། དེ་འདྲ་རེད། Sorry། དེ་འདྲ་རེད། དེ་སྒོ་ག་ཤོད་དུ་ལ་སོ། So that's why we're just gonna go straight to the lake. ལེག་ལ་འགྲོ་རེད། ཡ་ཞི་མ་ཞི་རང་གི་འགྲོ་ནི་ཤོད་དུ་ཡ། ཡ་ཞི་མ་ཞི་རང་གི་འགྲོ་ནི་ཤོད་དུ་ལེ། ད་རང་ལ་རང་གི་ཚོད་རེད། ནང་ལ་སྐད་མ་གི་བི་རེ་རྒྱ་ཆེ་མི་འདུག So འདི་དང་། འདི་ལ་གུ་རུ་ཅི་མི་འདུག་ཡིན་ན་ཡང་ང་ཚོ་གང་ལ་ཟ་བཞིན་ཡིན། གང་ལ་འགྲོ་ས་དང་། Fuck yeah. འདི། མཆོད་རྟེན་འདི་རེད། མཆོད་རྟེན་གྱི་རྩེ་འདི་བོད་ནས་ཚུར་བོད་སླེབས་རྒྱུ་རེད་ལབ་འདུག་ཨེ་བྱས་ཙང་འདི་ལ་ལྕགས་ཐག་བཏགས་ཤག་རེད་ལ། གོམ་པ་བ་ལ་ཕོན་བཏང་ཡིན་པ། ཨ་ནི་ལ་ད་ཕོན་ཁ་ཆེ་སོ། ཀོ་ཉི་ལ་ཞུ་མི་འདུག་ཀོ་ཉི་ལ་ཞུ་མི་འདུག་ཕོན་བཀྱག་མ་ས། ཨ་ནི་ཁ་ཆེ་རེད། ཨ་འདི་ནི་ཡ་རྫ་ནས་ནི་འདི་མཆོད་རྟེན་མཇལ་ལེ་ར། ར། གཡག་ད་དེ། གཡག་ད་མཉམ་ཁྱེར་རྩེ་དེ་ཤ། འདུག་ཡོད། གང་དུ། རྡོ་བ་ལ་ཡོད། རྡོ་ཀྱང་མཆོད་རྟེན་སྐོར་ར་རྒྱལ། ལ་དང་འདྲ་དང་། ང་ཚོ་ད་འདི་མི་འདུག་ལགས་རེད། སོ་དེ་མི་འདུག་སོ་དེ་འོང་སོ་དེ་མི་འདུག་སྐད་ཆ་དེ་ད་སྒོ་རྒྱག་སྟངས་ཚོ་བྱས། ཨ་ནི་འདི་མ་བྱས་ར་ས་བྱས་ད་ད་སྐོར་ར་རྒྱལ་ར་མ་ས། སྐོར་ར་རྒྱལ་འགྲོ། ཨ་ནི་ཟངས་དཀར་གྱི་ཝེ་ལི་དེ་འདྲ་དེ། ང་ཕ་ལི་ད་སྤང་འགྲོ་ཤ་སྐོར་ར། འོ་འདི་རུ་འགྲོ། ཡ་ད་འདི་ནེག་སི་ར། ཚེ་ནུ་རྒྱ་ཤི་རྒྱ་ཤི་གེ་ད་ཤི། ཚེ་ནུ་ང་གཉིས་གའིཌ་ར་ཡ་ཚ་ཉོ་ར། འདི་སྐྱ་ན་ཡ། ད་ཡ་རྫ་ས་འདི་ཡ་དེ་ཞང་ཟོ་རུ་ཤི་ཏོ་ད་ཡ་ཤི་གི་ལ་བ་ཅི། ཨོ་ཁེ། གང་དེ་ཤོ། ཁ་ཅི་ནི། ཡ། ཨོ་ཁེ། དེ་འདྲའི་ཡ་ཅང་ཅིན་དེ་མཆོད་རྟེན་རྩེ་དེ་ཇ་ལེན་པ། ད་ང་ཚོ་དགོན་པ་ནས་མར་ཐོན་དེ་ནི། འདི་བྱས་ནས་སྤང་དེ་ལ་འགྲོ་ཡ་ཡིན། སྤང་དེ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ང་ཚོ་ཕར་ལ་མ་གི་མ་མཐོང་གི་འདུག་ཨ་ནི། དེ་འདྲ་རེད། View་360་ཅེས་བྱ་བ། བིའུ་ག་འདྲ་སྙིང་རྗེ་མོ་འདུག་གནམ་གཤིས་སྡུག་ཅག་འདུག་ད་ད་དུང་སྙིང་རྗེ་མོ་མཐོང་གི་འདུག་ར་ནི། ཁྱོད་རང་ཆེ་ནལ་ལ་སྐད་ཆ་བཤད་ད་ལ་ཁྱོད་སྐད་ཆ་ཅི་ཁྱོད་ཆེ་ནལ་ལ་ཡོད་ཁྱོད་སྐད་ཆ་བཤད་ར་མི་འདུག་ལ་ལ་ད་ལ་ད། ག་འདྲ་འདུག་ང་རང་ཁོ་དང་ང་རང་སྐད་ཆ་དཔེ་ངོ་ཤེས། ཨོ། ད་ག་འདྲ་འདུག་ལེ་འདི། འདི་སང་ཉི་ལེག་སྙིང་རྗེ་མོ་གི་འདུག་ཝའོ། ཧོ་དེ་ཚང་མ་འདི་ཁོ་ཚོ་ཟེར་ངས་ལ་ད། གུ་རུ་གུ་རུ་མཚམས་ཁང་དེ་དེ་ན་གུ་རུ་མཚམས་ཁང་ཡོད་ལ་ས་གོ་དེ་སྟོན་ད། འཛུམ་ཐེན་ད་ཡོད། འཛུམ་ཐེན་འོ་ར། ང་ཡི་གེ་ད། མཛུབ་ཁང་ལས་རེད། ཝེ། ཁྱོད་མ་འགྲོ་ད་རྒྱ་ཤེས་ཀྱི་དེ། དེ། དེ་ཞུ་བ་གོང་མ་ར་ན་ག་དེ་མཛུབ་ཁང་དེ་དོ། ཨ་ནི་ཉེན་ད་ནི་ག་ལེ། ཉེན་ད་དེ་ནི་ཡ་ཁབ་ཏུ་རྒྱུ་ཤ་ལེན་འགྲུལ་ལས་དེ་ད་ངོ་ནི་སོང་། དེ། གུ་རུ་ངས་ལྟ་ན་ར་གུ་རུ་བཞེངས་གི་ར་ཡི་གྲུ་པ་ད་ཁ་ཐུག་བྱེད་ར་བཞེངས་ཡིན་ཟེར་བཞེངས་སྟངས་བྱོས་ར་དེ། ཨོ་དེ་འདྲ་བོ་ལས་དེ་འདྲ་བོ་ལས། དེ་འདྲ་བོ་ལས། གུ་རུ་བཞེངས་སྟངས་བྱོས་ར། ལ་ད་ལ་ད་གུ་ཆི་ཉེ་ཆ་གོན་ལ་ད། ཉེ་ཆ་གོན་ལ་ད་གོན་ལ་ད་ཉེ་ཆ་ལ་ད་ཡ་ཉེ་ཆ་ཇི་ཤི་ཤུ་ག་དེ། ཨ་ཡ། ཨ་ནི་ང་ར་བི་ཌིའོ་གེ་ར་ང་ར་བཤད་དེ། Okay, welcome back to Muzi and Kelly channel. Yeah. Don't forget to And don't forget to like, share and subscribe. Yes. ཨ་ནི་ལྟད་མོ་ཆེན་པོ་བྱུང་ན་རེད་མ་བྱུང་ན་རེད་ལའིཀ་ཤེར་མོ་ཅིག་བྱེད་རོགས་བྱེད། Comment down below. འདི་ཨུ་ཚུགས་པོ་ཟེར་ཟེར་ཞིག་འདི་ད་པུ་ཆུ་རི་གཉིས་ཟེར་མ་ཟེར་ཞིག་ད་ཨ་ཤ་ང་ཚོ་འཛུལ་ཨ་ཤ་ང་གཉིས་འཛུལ་ཡིན། ཨེ་ནས་ཆི་གི་ད་ཨུ་སུ་ནོ་འཛུལ་སོ། བོ་གཅིག་ལ་མི་གསུམ་ལ་སོ་ཡིན་ན་ཕ་ད་ར་མི་གཅིག་ཨ་ཁོ་ཚོ་འདྲེ་མིན་ས་ཨ་ཁོ་ཚོ་ཕ་དེ། ཨ་ཤ་ང་གཉིས་ཀྱི་གྲུ་གཟིངས་དེ་ཡག་པོ་ཞེ་དྲག་འགྲུལ་མི་འདུག་ད། གང་དེ་གང་མ་སྐོར་གོ་མི་འདུག་དེ་ཟེར། སྐོར་གི་ལོ་རྫོ་མ་རབ་ལོ། ཨ་ཤ་ཡོང་ལ་གེ་ཡེ། ཁྱོད་ཚང་མ་མ་རྒྱ་ཤེས་འདུག་ཨ་ལས། ཁོ་ཚོ་ཟེར་མ་འདུག་ཁོ་ཚོ་ལོ་པོ་ཤ་ཟེར། ཨ་ཁྱོད་རང་བྱེད་མི་འདུག་དེ་དེ་ལ། ཌེ་གོན་ཅིག་འདེམས་ཤིག་ཌེ་གོན་ཅིག་འདེམས་དེ་ལ། རྒྱབ་ལ་ངང་པ་ཞིག་རྒྱབ་ལ་ངང་པ་ཞིག་འདེམས་དེ། སུམ་མདོར་སྐོར་ལ་ཕ་དང་ཤ་སུ་རེན་ཐོབ་ཀྱི་རེད་ཟེར། ང་ཚོ་ཡི་གྲུ་གཟིངས་མགྱོགས་པོ་འགྲོ་མི་འདུག་ཨ་ཤ་དེ་ཤུགས་ཁོ་ར་རྒྱབ་དེ་ཤ་ཀ་ལེ་ཁོ་ར་རྒྱབ་དེ། བྱེད་མི་འདུག་དེ་ཁ་ཆུར། Oh, back you, back you. Okay. Cinematic སྒང་ལ། སི་ནི་མེ་ཊིག་སྒང་ལ། སི་ནི་མེ་ཊིག་སི་ནི་མེ་ཊིག་སྒང་ལ། འདི། འདི། དངོས་གནས་གསུམ་དེ། ཀོམ་པི་ཊི་ཤན། ཀོམ་པི་ཊི་ཤན་བྱ་ཡུལ་དུ་དེ། ལ། ལ་གོ་གི་རེད་ཡ། ཀ་ཕེ། ཀ་ཕེ་ཏོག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 ་བྱས་ཏེ། ཝ། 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 ད་གོ། མགྱོགས་པོ་མི་འདུག་ད། མགྱོགས་པོ། མགྱོགས་པོ། མགྱོགས་པོ་མི་འདུག་དེ་དེ་དེ། ཝེ་ཝེ་ཝེ། ཅེ། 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 ཝེ་ཝེ་ཝེ། ཝེ། ཡ། མི་འདུག་སྐྱོ་ས་རྒྱག་མི་འདུག་ག་ཅི་ད། ཉན་ད། ག་ཅི་ད། ཡ་ལ། ཡ་ལ་ཨ་ཚ་ག་བེ་ཅི་བྱས་སོང་། ག་བེ་ཤེས་དེ་ཤི། ག་བེ། མདུན་ལ་གི་མདུན་ལ་ཅིག་སྐྱོ་སྐྱོ་རེད་ཤག་རྒྱབ་དེ། ག་བེ། ཨ་ཀྲ་མན། ཨ་ཀྲ་མན། ག་བེ། ཨ་ཡ། ཤོ་ད་ལ་ལ་མི་འདུག་གི་ཚོ། ཤོ་ད་ལ་ལ་མི་འདུག་ལེ། བོད་ཀྱི་ཅེམ་པིན་འདི་ཚོ་སླེབས་ཏེ་ཅེམ་པིན་འདི་ཚོ། དེ་ཉེ་འདྲ་ཨང་ཅི་དེ་ཤི་ཏེ། བེ་ལེན་ཤ་བོར་ད་ཁོ། ཁོ་བེ་ལེན་ཤ་བོར་ད། དེ། ཝེ་ཅན་ཤི་ཝེ། ཉེ་འདྲ། ཅན་ཤི། ཉེ་འདྲ་ཁོས་པུ་ཤབ་རྩེ་རེད། ཨ་ཡ་ད་ཚ་ད་ང་ཚོ་ཕར་ལོག་འགྲོ་ག་ལེ་ག་ལེ། ཆ་སིབ་སིབ་གེ་ད། ཨོ་ཁེ། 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 ག་ཚོད། དྲུག་ཡ་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་དེ། ཡིན་ད། དྲུག་ལ། ད་ཉིན་ད་ཤོ་ཤོ། ཝེ་ལྟ་མ་ཐུབ་དེ། ཡ། ཨོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཅིག་གཅིག་གཉིས་གཅིག་གཉིས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཨའུ་ཁྱོད་ལ་མེད་ཁོ་ལ་ཨའུ་ག་ཚོད་ལེ། ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་ཤ་བདུན། ང་ཚོ་གེ་སི་བྱེད། 10་ལ་ཟིག་གི་10་ཤེས་ལོ། ངའི་ལ་ན་དགུ། Okay, fine. བདུན་བདུན། ཨ་སི་ནོ་ཀོན་ཏྲེ་ལ། ག་ཚོད་ཡིན་ན། ཅི་ཧ་ཟེ། དྲུག་ང་གོ་ནས་དྲུག་ལེན་གྱི་བསམ་གྱི་འདུག་དྲུག་དྲུག Let's see. གཅིག་གཉིས་གསུམ་བཞི། དྲུག་དྲུག་ལ་ཟ། ད་ང་ཚོ་འདིར་མ་ཐོན་རུང་རང་གི་དྲན་ཡིན། གཅིག་བྱས་ན་རྒན་དེ་དོག་ལོ་ཁྲུ་ལ་ཟ་དེ་དོག་ལོ་ཁྲུ་བསམ་སོང་། ནི། གཟུགས་པོ་ཞིམ་པོ་ཞིག་ཁྲུ། What? ཁ་ལག་ཞིམ་པོ་ཟ། What? ཞུ་གི་སུ་ཞུ། ཞུ་གི། ཡ། ཆོ་ས་ཏེས་ལེ་ལ་གུ་ཆི། ང་ཅེ་ནལ་སའོ་སོ། འདི་ཆོ་ས་ང་ཚོ་སྒོ་ནས་ཐུག་སོ་དེ་ཐུག་ག་ལེས་ཏེ། ཁ་ཅི་ནི་སྐད་ཚོགས་འགྲོ་ཆ་དེ། སྐད་ཚོགས་འགྲོ་ཆ་དེ། ཚང་མ་ངོ་ཤེས་ཀྱི་དེ། ཁ་ལེ་ཁ་ལེ། མཉམ་ནས་ལུགས་ཡ་ཆ་ཤ་ད། དེ་ཆོ་ཤ་ཐུག་སྟེ། ཁོ་ད་ཕོན་བཏང་ར་སྐད་བཤད་དེ་ག་རེ། ང་ཚོ་པ་མིཊ་དགོས་ཡོད་མེད། ཏེག་སི་འགྲོ་དེ་ནི་ངོ་ཤེས་ཀྱི་ནི་འགྲོ་ཡོད་ལ་སོ་འོ་དེ་ལ། ཆོ་ཤ་ལགས་ཀྱི། ད་ལྟ་ཞིག་ང་གཉིས་ཀྱི་ར་མེན་ཉོ་ར་ནི་ནང་ལོགས་བཏབ་ནང་བཙུགས་ཡིན་པ་ང་ཚོ་བཙུགས་ཞུ་ས། ར་མེན་ཏོ་ཏོ་ལྔ་པེ་ཀེ་ཇི་གང་ཚོད་བཙོས་རེད། ཨེ་འདི། ཨོ། ནི། རྒྱ་ཤ་ཚང་མ་ལ་གྱི་གྲོགས་པོ་རེད་ལ་ཤོ་ཤོ་ས་འཛིན། ཁོ་ར་ཆོ་ར། ཉི་མ་ང་ཚོ་དེ་འདུག་འདི་ག་རེ། ཨའུ་གུ་ཅི་ཁོ་ལོ་པན་ཅར་ཆ་ས། དེ་ལེབ་ཏུ་ཆུ་ཚོད་5་ག་ཅི་བཏང་ནས། མིག་ཤེལ་འདི་རང་གྱོན་ལེ། མིག་ཤེལ་འདི་ག་རང་གྱོན་ལེ། ཆེ་བུ་གི་མི་བོག་དང་ལ་ཡོད་རེད་ས། ཆུ་ཅན་འདྲ་ལགས། དཀྲུག་དཀྲུག་བཏང་བཏང་ཡོད་རེད་ལེ། མཁས་པ་རེད། ད་ལ་ཁྱེད་རང་ཚོ་སི་ཀིལ་ཞིག་མ་གནང་མ་རེད། གཅིག་བཟོས་དང་དེ་ལས་ཡག་ག་བཟོ་ར། Okay, should we taste test? Let's go. Thank you. Yeah, go please. Soup ལས་སོ། སུབ་བི་ཏེ་ཏོ། སུབ་བི་ཏེ་ཏོ། ཞིམ་པོ་འདུག་ད་བ་ར། སུབ་ཞིམ་པོ་འདུག One, two. One, two, three. ཁ་ར་གོ་ཏོ་མོག་མོག་ཆུ་མེན་ར་མེན་སུབ། ཨ་འདི་ཐུག་པ། ཨོ་ཁེ། ཨོ་ཁེ། ད་ང་ཚོ་ཌི་ནར་ཟ་ཚར་ཡིན། འདི། ཌི་ནར་ད་ལྟ་བོད་རྒྱལ་ད་ཡོད་ཀྱི་འདི་འདི་པ་ར་འདི་མ་ཡར་འཛུལ་ནི་ཕ་གང་འདི་ལ་ཐུག་ད་དེ་སྐད་ཆ་བཤད་བསྡད་དུས། ཆོག་ས་ཐུག་མ་ར་ཡ་ལེ་ལོ་འོ་དེ། ཁོ་བེད་བི་ཛི་རེད་ད་ལྟ། དགུན་ཁ་ཅན་དི་གར་ཡོད་ཡོད་འགྲོ་རེད། དགུན་ཁ་ཅན་དི་གར་བྱས་དབྱར་ཁ་དེ་ན་ལ་ཀོན་ཊེག་ཊར་རེད་ཁོ། ནུབ་ར་ཝེ་ལི། ནུབ་ར་ནེགསི། ནུབ་ར་ནེགསི། པེང་གོང་ལེག། པེང་གོང་ལེག། Yes. རེད་རེད་རེད། འོ་དེ་ནེགསི། པེང་གོང་ལེག་ནེགསི། པེང་གོང་ལེག་ཚུ་ཡོད་རེད་འདི། ཨོ། Yes. པེང་གོང་ལེག་ནེགསི། མཚོ་མོ་རི་རི། མཚོ་མོ་རི་རི། Yes. ངེ་རི་འགྲོ་ད། Let's go. མཚོ་མོ་རི་རི། Next. Next. ད་ང་ཚོ་ཏའི་ཏའི་བྱས་རེད་ད། Yes. ས་ཆ་གཅིག་ལ་ཉི་མ་གཉིས་རུ་བསྡད་རེད། ཨེ་འགྲོ་བསྡད་ན་མ་གཏོགས་དོ་ལ་འཕྲོད་ར་ས་མ་རེད། སང་ཉིན། མ་ན་ཉིན་ག་གླེ་ལ། གླེ་ལ་ཉི་མ་གཉིས་བསྡད། གླེ་ལ་ཉི་མ་གཉིས་བསྡད། ང་ཚོ་ཚེས་གཉིས། ཚེས་གཉིས། ཚེས་གཉིས་རེ་རེ་བཞིན། Okay. ཨེ་འདྲ་ཨེ་འདྲ་རྒྱབ་ལོགས་ཅིག་རྒྱབ་ལོགས་ང་ཚང་མ་གཏོང་། Okay. One, two, three. སྐྱིད་པོ་མང་པོ་རེད། སྐྱིད་པོ་མང་པོ་རེད། One, two, three. One, two, three. སྐྱིད་པོ་མང་པོ་རེད། མི་ཚེ་མེད་པ་སྐད་ཆ་བཤད་ནས་དེ་འདྲ་རེད། ས་ཆ་ཁ་ས་ཁ་བར་འགྲོ་ནས་དེ་འདྲ་རེད། ཨ་ནི། དེ་འདྲ་རེད། ག་རེ། སྐྱིད་པོ་མང་པོ་ག་རེ་འདི་ནང་འགྲོ། དེ་འདྲ་རེད། དེ་འདྲ་རེད།